རྣམ་པ་ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། དེ་ནས་ངས་ད་དེ་རིང་གྲྭ་བཙུན་རྣམ་པ་ལ་དྲི་བ་ཞིག་དྲིས་ཡོད་ར། ཐེངས་གཅིག་ཁྱེད་རང་ད་དེ་འདྲའི་ཅིག་ལམ་ཁ་ལ་འགྲོ་ཡོང་དུས་སྐབས་སུ་ར། མི་ནག་པོ་གཅིག་ར། མི་དཔེ་ཞེད་སྣང་ཚ་བོ་འདུག་ཨ། མི་དཔེ་འཇིགས་སྣང་ཆེན་པོ་གཅིག་གིས་ཁྱེད་རང་གི་མཇིང་པ་ནས་འདི་འདྲ་བྱས་ནས་འཇུས་རེད་ཟེར་ར། མཇིང་པ་ནས་འདི་འདྲ་བྱས་ནས་འཇུས་ནས། ཨ་ནི་ལག་པ་ལ་མེ་མདའ་ཞིག་ཁྱེར་ནས་ར། ལག་པ་ལ་མེ་མདའ་དྲག་པོ་ཞིག་གིས་ཁྱེད་རང་གི་འདི་ལ་འདི་འདྲ་བྱས་ནས་བཞག་ནས་ར། འདི་འདྲ་ཅིག་བཞག་རེད་ཟེར། འདི་ནས་སྐད་ཆ་དྲིས་རེད་ཟེར། ཨོའེ། तुमने क्यों लामा बना? तुम क्यों लामा बना? ཁྱེད་རང་གྲྭ་པ་ག་རེ་བྱས་ནས་བཟོས་ཡིན་ཨ། ལབ་ནས་འཇིགས་སྣང་ཆེན་པོ་གི་སྒང་ནས་ཁྱེད་རང་ལ་སྐད་ཆ་དྲིས་རེད་ཟེར། Why you become a monk? ཁྱེད་རང་གྲྭ་པ་ག་རེ་བྱས་ནས་བཟོས་ཡིན་ལབ་རེད་ཟེར་གས། ཁྱེད་རང་ལ་དཔེ་ད་མི་སུ་གཅིག་ཡང་ཡོད་མ་རེད། ད་གྲོང་པ་སྟོང་པ་སྟོང་རྐྱང་ལ་མི་དཔེ་ཞེད་སྣང་ཆེན་པོ་གཅིག་གིས་ལག་པ་ལ་མེ་མདའ་བཟུང་ནས་ཁྱེད་རང་གི་འདི་ལ་དེ་རེད། ཁྱེད་རང་ག་རེ་བྱས་ནས་གྲྭ་པ་བཟོས་ཡིན་རོ། Why you did become a monk? तिमी लामा किन बनेको? ལབ་ཡིན་པས། དེ་འདྲ་བྱས་ནས་ཁྱེད་རང་གི་འདི་ལ་བལྟས་ནས་དྲི་བ་དྲིས་རེད་ཟེར་ར། འདི་སྐབས་སུ་འདི་མི་དེ་རེད་ར། ད་ཚང་མ་ཧ་གོ་གི་རེད་ཟེར་གས། གལ་སྲིད་ཁྱེད་རང་རྫུན་མ་བཤད་ཀྱི་ཡོད་ན་ཡང་ཁོ་ཧ་གོ་གི་རེད། ད་ག་རེ་ཡིན་ན་ཁོ་ཧ་གོ་གི་རེད་ད། མ་ད་ཁྱེད་རང་གིས་ག་རེ་ལབ་ཀྱི་འདུག་ལྟ་ནས་ཁྱེད་རང་གིས་འདི་ལ་མེ་མདའ་དེ་འདྲ་བཞག་ནས་སྐད་ཆ་དྲིས་རེད་ཟེར་ར། Why you become a monk? ལབ་ན། དེ་འདྲས་ཀྱི་གནས་སྟངས་ཐུག་དུས་སྐབས་སུ་ཁྱེད་རང་ལ་ག་རེ་ལན་རྒྱབ་ཡ་ཡོད། དེ་འདྲའི་བྱས་ནས་བསམ་བློ་ཞིག་བཏང་ན། ཁྱེད་རང་གིས་བསམ་བློ་ཞིག་བཏང་ན་ར། གནས་སྟངས་དེ་འདྲའི་སྐབས་སུ་ཁྱེད་རང་གིས་ག་རེ་ལན་རྒྱག་ཡ་ཡོད། ཁོ་དངོས་གནས་ཁོ་རང་མི་ཞེད་སྣང་ཚ་བོ། མི་འཇིགས་སྣང་ཚ་བོ་དཔེ་མ་སྲིད་ད་ཆེན་པོ་རེད་བ། ད་ཁོ་རང་ལག་པ་གཅིག་ལ་གྲི་ཡོད་པ་བྱས། ལག་པ་གཅིག་ལ་མེ་མདའ་ཡོད་པ་བྱས། ཁྱེད་རང་གི་མགོ་ལ་དེ་འདྲས་ཅིག་བཞག་ནས། ད་གལ་སྲིད་ཁྱེད་རང་རྫུན་མ་བཤད་པ་ཡིན་ན། तुमने झूठ बोला ना, अभी अभी तू चला गया ལབ་ཡ་ཅིག་ཡོད། ये धरती से जाएगा ལབ་ཡ་འདྲ་བོ་ཅིག་ཡོད། དེ་འདྲའི་འདྲ་བོ་ཞེད་སྣང་ཚ་བོ་ཅིག་སླེབས་པ་ཡིན་ན། ཁྱེད་རང་གིས་ག་རེ་ལན་རྒྱག་ཡ་ཡོད་ཨ། སེམས་བཏང་དང་། གྲྭ་བཙུན་རྣམ་པ་ཚོ་ལ་ཡིན་ད། དེ་སྐབས་སུ། དེ་ནས་འདི་སྐབས་སུ་ང་ཚོ་གཞུང་ནང་ལ་གསུངས་བཞག་རྒྱུ་དེ། འཁོར་བ་ལ་ངེས་འབྱུང་། ང་ངེས་འབྱུང་སྐྱེས་ནས་གྲྭ་པ་དེ་ཡིན། ཞེན་པ་ལོག་ནས་གྲྭ་པ་དེ་ཡིན་ལབ་ཡ་དེ་འདྲའི་ལབ་ས་དེ་འདྲའི་འདུག་ཨེ། ར། དེ་འདྲའི་བྱས་ནས་ཅིག་ལན་ལན་འདི་གནས་སྟངས་སྐབས་སུ་ཁྱེད་རང་གིས་ག་རེ་བྱེད་ས་རེད། བསམ་བློ་ཅིག་བཏང་དང་ར། ང་ཚོ་བསམ་བློ་ཡག་པོ་ཅིག་བཏང་དང་། དངོས་གནས་ཁོ་རང་འཁོར་བ་ལ་ངེས་འབྱུང་སྐྱེས་རེད་པས། དངོས་གནས་ཁོ་རང་འཁོར་བ་ལ་ཞེན་པ་ལོག་ནས་ཁྱེད་རང་གྲྭ་པ་བཟོ་རེད་པས། དེ་ནང་ནས་བརྒྱ་ཆ་ང་ཚོ་ད་བརྒྱ་ཆ་10་ད་ཡིན་གྱི་རེད་བ། བརྒྱ་ཆ་90་དཀའ་ལས་ཁག་པོ་རེད་བ། བསམ་བློ་གཏིང་ཟབ་པོ་ཅིག་བཏང་དང་། འདི་སྐབས་སུ་ག་རེ་ཁྱེད་རང་གིས་ལན་རྒྱག་ཡ། གཉིས་པ་འདི་ལ། གལ་སྲིད་ཁྱེད་རང་ལམ་ཁ་ལ་དེ་འདྲའི་འགྲོ་འདོད་ཡོད་རེད་ཟེར། ལམ་ཁ་ལ་དེ་འདྲའི་སྙིང་རྗེ་པོ་བྱས་ནས་འགྲོ་སྡོད་དུས་སྐབས་སུ། མི་གཅིག་རེད་བ། མི་གཅིག་དེ་ག་དོན་དག་མེད་ཁྱོད་ལ་སྐུ་ཞབས་ལགས་ཕུད་ག་རེ། མི་གཞན་གྱི་རྒྱ་མ་སྐོར་རྒྱ་མ་ཟ། ད་རུང་དེ་ག་འགྲོ་བསྡད་ཀྱིན་པས་ལབ་ནས་ཚིག་གཅིག་དེ་འདྲའི་ལབ་སོང་ན། སྐབས་སུ་བབ་པ་ཁྱེད་རང་ལ་ཚོར་སྣང་ག་འདྲ་ཞིག་ཡོང་གི་ཡོད་ས་རེད་འདི་སྐབས་སུ། ཁྱེད་རང་དགོན་པ་ལ་བཞུགས་ནས་ལོ་མང་པོ་འགྲོ་ཚར་བ་རེད། ལོ་མང་པོ་འགྲོ་ཚར་རེད། དེ་ཁོང་སློབ་སྦྱོང་མང་པོ་ཞེ་དྲག་གནང་ས་རེད། འདི་སྐབས་སུ་ཁྱེད་རང་ལ་ཚོར་སྣང་ག་འདྲ་ཞིག་སླེབས་ས་རེད། ཚ་ཟིང་འདྲ་བོ་ཆགས་ས་རེད། ས་ལེ་ཁྱོད་ག་རེ་བྱེད་འདོད་འདུག་ལབ་ནས་ཕར་སྐད་འགྲོ་ས་རེད། ཁྱེད་རང་ལ་ཚོར་བ་ག་འདྲ་འདྲ་བོ་ཞིག་སྐྱེས་ས་རེད། ཡང་ཁྱེད་རང་ལམ་ཁ་ལ་དེ་འདྲའི་འགྲོ་སྡོད་དུས་སྐབས་སུ་མི་གཅིག་གིས་མིག་ལོག་འདྲ་བོ་ཅིག་ལྟ་ར། མི་སྐྱ་འདྲ་བོ་ཅིག་གིས་མིག་ལོག་འདྲ་བོ་ཅིག་ལྟ། ཅིག་བརྙས་བཅོས་འདྲ་བོ་བཏང་ཡ་འདྲ་བོ་ཅིག་གི་ཚོར་བ་འདྲ་བོ་ཅིག་བྱེད་ཡོང་དུས་སྐབས་སུ་ཁྱེད་རང་ལ་ག་རེ་ཚོར་གྱི་འདུག་འདི་སྐབས་སུ་ཁྱེད་རང་ལ་ཚོར་བ་ག་རེ་སླེབས་ཀྱི་འདུག་ར། འདི་སྐབས་སུ་ཁྱེད་རང་གི་གནས་སྟངས་ག་འདྲ་ཞིག་ཆགས་ཀྱི་འདུག་ཡང་ལམ་ཁ་ལ་དེ་འདྲའི་འགྲོ་སྡོད་དུས་སྐབས་སུ་ཕོ་གསར་ཁ་ཤས་ཀྱིས། ས་ལེ་བླ་མ། तुम लोग क्या है? ལབ་ནས་འདི་ཨ་སི་བརྙན་འདྲ་བོ་ཞིག་བསྐུར་ཡོང་དུས་སྐབས་སུ། འདི་སྐབས་སུ་ང་ཚོ་ག་རེ་བྱེད་ཐུབ་ཀྱི་འདུག་འདི་སྐབས་སུ་ཚོར་སྣང་ག་འདྲ་འདུག་ཅིག་ལབ་དང་། སོ་སོ་གྲྭ་པ་འདི་སྐབས་སུ་ཁྱེད་རང་དགོན་པ་ལ་ལོ་མང་པོ་བཞུགས་ནས་ད་ཕྱག་དཔེ་མང་པོ་ཞིག་གཟིགས་ཀྱི་རེད་བ། འདི་སྐབས་སུ་ཅིག་སེམས་ལ་ཁོང་ཁྲོ་འདྲ་བོ་ཞིག་ལངས་ཀྱི་རེད་བ། དེ་ཚོའི་ཞེ་སྡང་འདྲ་བོ་ཞིག་ལངས་ཀྱི་རེད་བ། འདི་སྐབས་སུ་སོ་སོ་ལ་ཀོན་ཊོལ་བྱེད་ཡ་གི་ལག་ཆ་ག་རེ་ཡོད་ཁྱེད་ལ། ཡང་ངས་སྐད་ཆ་ཞིག་ཞུ་གིན་འདུག་ལ། ཡང་ཁྱེད་རང་ད་ནང་ལོགས་ལ་ད་ཁང་པ་ཅིག་ནང་ལོགས་ལ་ད་དགོང་དག་རེད། ད་ཁྱེད་རང་ཡང་དཔེ་སྐྱིད་པོ་བྱས་ནས་གཉིད་ཉལ་འདུག་ད་སུ་གཅིག་ཀྱང་ཡོད་མ་རེད། ད་དེ་སྐབས་སུ་ར་ཁྱེད་རང་བུ་མོ་དཔེ་ད་གྲྭ་བཙུན་རྣམ་པ་ཡིན་ན་ད་བུ་མོ་དཔེ་མཛེས་མ་འདྲ་བོ་ཞིག་སླེབས་པ་ཡིན་ན། དཔེ་མ་སྲིད་མཛེས་མ་འདྲ་བོ་ཅིག་སླེབས། དེ་ནས་ད་ཁྱེད་རང་ལ་ཀུ་ཤུ་ལ། ང་ཁྱེད་རང་ལ་དཔེ་སྣང་བ་འགྲོ་གི་འདུག་ང་ཁྱེད་རང་ལ་དཔེ་མ་སྲིད་སེམས་པ་ཤོར་གི་འདུག་ད་དེ་དངོས་གནས་བུ་མོ་དེ་ལྷ་མོ་འདྲ་བོ་ཡོད་རེད། ད་ལྷ་མོ་ལབ་ན་ག་ལ་བ། ད་དཔེ་མ་སྲིད་སྙིང་རྗེ་བོ་ཡོད་རེད། ད་དེ་འདྲ་ཡིན་དུས་སྐབས་སུ་དེ་སྐབས་སུ་ཁྱེད་རང་གི་ཚོར་བ་ག་རེ་སླེབས་ས་རེད། ཨོ་ཡིན་ན་ཡིན་ཡིན་ན་ཡིན་ལབ་ཡ་ལས་ཚོར་བ་སླེབས་ས་རེད་པས། འདི་སྐབས་སུ་ད་ག་ལབ་རེད། ད་བུ་མོ་གཅིག་གིས་ཡར་ཚུར་ལ་དཔེ་ཨ་ཊ་རེཀ་བྱེད་ཡོང་དུས་སྐབས་སུ་ཁྱེད་རང་གིས་འདི་ལ་ཀོན་ཊོལ་བྱེད་ཐུབ་ཡ་དེ་ག་རེ་ཡོད་ཁྱེད་རང་ལ། གཅིག་ཊེག་ནིག་འདྲ་བོ། ང་ཚོ་སྤྱོད་འཇུག་ནང་ལོགས་ལ་གསུངས་བཞག་པ་ནང་བཞིན་མི་སྡུག་པ་སྒོམ་ཐུབ་ས་རེད་པས། མི་སྡུག་པ་སྒོམ་ཐུབ་ཡ་གི་ནུས་པ་འདུག་ཨེ། དེ་ནས་མི་གཅིག་གིས་ཁྱེད་རང་ལ་ཡང་ཡར་མར་འགྲོ་ཡོང་དུས་སྐབས་སུ་ར། གཅིག་ཁྱེད་རང་ད་གོ་ས་དེ་ཨོ་ཙི་ཡོད་ལབ་ག་ན་དགོན་པ་ནང་ལོགས་ད་དཔེར་ན་ང་གཅིག་ག་ལབ་རེད། ད་མཁན་པོ་ཡིན་སློབ་དཔོན་ཡིན་དབུ་མཛད་ཡིན་མཆོད་དཔོན་ཡིན་ལབ་ག་དེ་ཚོ་ལ་མི་གཅིག་གིས་མཛད་སྒོ་འདྲ་བོ་ཚོགས་ཡར་མར་གཅིག་བྱེད་དུས་སྐབས་སུ་ཁྱེད་རང་གི་བསྡད་ས་མར་མཐའ་དེ་ལ་བཞག་ཡོང་དུས་སྐབས་སུ། ཁྱེད་རང་ལ་འབོལ་གདན་འདྲ་བོ་མ་བརྒྱབ། ཁྱེད་རང་ལ་གོ་གནས་འདྲ་བོ་མ་སྟེར། ཁྱེད་རང་མི་ཐ་མལ་པ་འདྲ་བོ་གི་སྤྱོད་པ་འདྲ་བོ་ཅིག་བཞག་ཡོང་དུས་སྐབས་སུ་འདི་སྐབས་སུ་ཁྱེད་རང་སེམས་པ་ལ་ཚོར་བ་ག་རེ་སླེབས་འདུག་ཁོང་ཚོ་ང་ལ་མཐོང་ཆུང་བྱས་སོང་། ཁོང་ཚོ་ང་ལ་བརྩི་མ་སོང་ང་། ང་དེ་དགོན་པ་དེ་གི་དབུ་མཛད་རེད་བ། ང་དེ་དགོན་པ་དེ་གི་མཁན་པོ་རེད་བ། ཇོ་བོ་རིན་པོ་ད་རུང་ང་ལ་ཡང་ཁ་སྐོར་ཞིག་བརྩི་མ་སོང་ང་། ང་དཔེ་ཤེས་ཀྱི་ཡོད། ངས་ད་ལྟ་བར་དུ་འདི་ག་སུ་དགོན་པ་ལ་ཞབས་ཕྱི་ཞུས་ཡིན་པ། ངས་ད་ལྟ་བར་དུ་འདི་ག་སུ་ལས་ཀ་མང་པོ་ལས་ཡིན་ཏེ་ད་རུང་ང་ལ་མཐོང་རྩ་ནས་སྤྲད་ཀྱི་མི་འདུག་ཨ་ཟེར་ནས་སླེབས་ཀྱི་འདུག་ཚོར་བ་ཞིག་སླེབས་ཏེ། ར། དེ་ག་སུ་ང་རྒྱལ་འདྲ་བོ་ཨོ་སླེབས་ཀྱི་འདུག་ང་རྒྱལ་འདྲ་བོ། འདི་སྐབས་སུ་ཁྱེད་རང་ལ་ག་རེ་ཡོད། འདི་སྐབས་སུ་ཐབས་ལམ་ག་རེ་ཡོད། ཐབས་ཤེས་ག་རེ་ཡོད། ཐབས་ཤེས་འདྲ་བོ་ཡོད་པས། དེ་ནས་ཡང་ང་ཚོ་གྲྭ་པ་ད་སོ་སོ་ངོ་ཤེས་པ་མི་འདྲ་བོ་ར། ཅིག་སོ་སོ་གི་ད་ཆུང་ཆུང་ནས་འཛིན་གྲོགས་འདྲ་བོ་ཅིག་དང་དེ་ནས་སོ་སོ་མཉམ་དུ་འཛིན་གྲྭ་འགྲོ་སྡོད་ཀྱི་སློབ་སྦྱོང་བྱས་བཞག་ཡོད། ཁོང་ཚོ་གི་ཁོང་ཚོ་ཏོག་ཙམ་ཡག་པོ་འདྲ་བོ་ཆགས། ཁོང་ཚོ་ཏོག་ཙམ་ག་ལབ་རེད་ད། ག་ལབ་རེད་ད། ཏོག་ཙམ་ཡག་པོ་འདྲ་བོ་ཆགས། སོ་སོ་ལས་གོ་གནས་ཆེན་པོ་འདྲ་བོ་ཆགས། སོ་སོ་ལས་སློབ་སྦྱོང་ཡག་ཆགས་ཡས་ཀྱི་རྣམ་པ་འདྲ་བོ་ཅིག་ཐོན་དུས་སྐབས་སུ། དེ་ནས་ཁྱེད་རང་སེམས་ལ་ཚིག་ཡོང་གི་འདུག་ཁྱེད་རང་ཕྲག་དོག་འདྲ་བོ་ལངས་ཀྱི་འདུག་སོ་སོ་ང་རྒྱལ་འདྲ། སོ་སོ་ཕྲག་དོག་འདྲ་བོ་སྐྱེ་གི་འདུག་སོ་སོ་གི་ངོ་ཤེས་པ་མི་གཅིག་ད་སོ་སོ་གི་གྲོགས་པོ་འདྲ་བོ་ཅིག་དྲ་རྒྱ་ཁག་དེ་འདྲ་ལ་ད་པར་འདྲ་བོ་བཞག་ད་དེ་སྐྱིད་པོ་བཏང་རྒྱུ་དང་ཅིག་མཛད་སྒོ་ཆེན་པོ་གི་ཁྲི་འདོན་འདྲ་བོ་ཅིག་གི་མཐོང་ཡོང་དུས་སྐབས་སོ་སོ་སེམས་པ་མ་སྐྱིད་པོ་འདྲ་བོ་དེ་སྐྱེ་གི་འདུག་དེ་འདྲ་ཡོང་གི་འདུག་དེ་སྐབས་སུ་ཁྱེད་རང་ལ་ཐབས་ཤེས་ག་རེ་ཡོད་ར། ང་ཚོ་དེ་འདྲ་ཞིག་བསམ་བློ་བཏང་ན་ང་ཚོ་དགོན་པ་ལ་བསྡད་ཚར་བའི་རྗེས་ལ་ར། ཅིག་མ་འདྲ་བ་ཅིག་ཡོད་དགོས་རོགས་ར། མི་སྒེར་དང་མ་འདྲ་བ་ཅིག་ཡོད་དགོས་རོགས་བ། རེད། ཁྱེད་རང་དགོན་པ་གི་ཚོགས་པ་ཚོགས་དགོས་རེད། ཁྱེད་རང་སློབ་སྦྱོང་བྱེད་དགོས་རེད། ཁྱེད་རང་དཀའ་ལས་ཞོགས་ཀའི་ཆུ་ཚོད་5་པ་ནས་བཟུང་ནས་དགོང་དག་ཆུ་ཚོད་10་པ་བར་དུ་དངོས་གནས་དགོན་པ་ནང་གི་ཊའིམ་ཊེ་བལ་དང་དགོན་པ་ནང་གི་སློབ་སྦྱོང་སྤྲད་མཁན་ནང་བཞིན་ད་འཛམ་བུ་གླིང་ག་བ་ལ་ཡོད་མ་རེད། དེ་བརྒྱ་ཆ་100་ང་ཚོ་གི་ལབ་ཤེས་ཀྱི་རེད་བ། ལབ་ཤེས་ཀྱི་རེད། དགོན་པ་གལ་སྲིད་ཁྱེད་རང་དགོན་པ་ནང་ལ་བསྡད་ཤེས་པ་ཡིན་ན་ར་འདི་ལས་ལྷག་སྐྱིད་པོ་ཅིག་ད་འཇིག་རྟེན་འདི་ནང་ལ་ཡོད་མ་རེད་ལབ་ན་འགྲིག་གི་རེད། ད་བརྒྱ་ཆ་100་འདི་ལབ་ཐུབ་ཀྱི་རེད། ཡིན་པ་ཡིན་ན་ཁྱེད་རང་དགོན་པ་ནང་ལ་བསྡད་ཚར་བའི་རྗེས་ལ་ང་ཚོ་གཙོ་བོ་ག་རེ་ཉོན་མོངས་པ་ལྔ་གི་དུག་ལྔ་གི་གཉེན་པོ་གི་ཐབས་ལམ་སྐྱོང་ཡ་དང་འདི་ཚོ་གི་སློབ་སྦྱོང་བཤད་ཡ་གི་ཆེད་དུ་ང་ཚོ་སློབ་སྦྱོང་བྱེད་ཀྱི་ཡོད་རེད་བ། ཡིན་པ་ཡིན་ན་ཡང་ང་ཚོ་ལག་ལེན་དེ་འདི་གི་སློབ་སྦྱོང་དང་དེ་གཞུང་ཚང་མ་དེ་ང་ཚོ་ཀླད་པ་ནང་ལོགས་ལ་ཅིག་བཞག་ཡ་མེད་དུ་ད། དེ་ག་འདོད་ཆགས་སྐྱེས་ན་ག་རེ་བྱེད་དགོས་རེད། ཞེ་སྡང་སྐྱེས་ན་ག་རེ་བྱེད་དགོས། གཉིས་པ་སྐྱེས་ན་དེ་གཞུང་ནང་ལ་གསུངས་ཡོད་ར། སྔོན་བྱོན་མཁས་པ་སྐྱེས་བུ་དམ་པ་རྣམས་ཀྱིས་གསུངས་ཡོད་ར། ཡིན་པ་ཡིན་ན་ཡང་དེ་ང་ཚོ་ཀླད་པ་ནང་ལ་མ་གཏོགས་ལག་ལེན་བསྟར་དུས་དཀའ་ལས་ཁག་པོ་འདུག་ར། ང་ཚོ་མཚམས་མཚམས་དེ་འདྲའི་འཆམ་འཆམ་འདྲ་བོ་འགྲོ་ཡོང་དུས་ཡང་མར་འགྲོ་ཡོང་དུས་ཡང་ཅིག་ག་ལ་ལ་རེད་ད། མི་གི་གྲྭ་པ་དེ་འདྲའི་ད་ཁྲོམ་དེ་འདྲའི་ནང་ལ་འགྲོ་ཡོང་དུས་མཚམས་མཚམས་དེ་ལྕགས་སྲིན་པོ་བཟོ་ཡོང་གི་འདུག་མི་འདི་ཚོ་གི་བརྙས་བཀོ་ཡོང་གི་འདུག་ཅིང་ཅོང་ཅིང་ཅོང་ཅིང་ཅོང་ལབ་ནས་བརྙས་བཀོ་ཡོང་གི་འདུག་དེ་འདྲའི་བརྙས་བཀོ་ཡོང་གི་འདུག་ཡང་ང་ཚོ་འདི་ཁྲོམ་ནང་ལ་འགྲོ་ཡོང་དུས་སྐབས་སུ། ཅིག་ག་ལབ་རེད། གོང་ཚད་སྒོར་མོ་5་གི་ཅ་ལག་ལ་སྒོར་མོ་10་རེད་ལབ་ཀྱི་འདུག་ར། སྒོར་མོ་100་གི་ཅ་ལག་ལ་སྒོར་མོ་200་རེད་ལབ་ཀྱི་འདུག་ང་ཚོ་གྲྭ་པ་འདྲ་བོ་མཐོང་ཡོང་དུས། དེ་ནས་འདི་ཅི་ད་འདི་ད་ཁོ་ཚོ་ཁག་ཡོད་མ་རེད། གང་ཡིན་ཟེར་ན་ང་ཚོ་མཐོང་མྱོང་ཡོད་མ་རེད། དེ་ཁྲོམ་ཁུག་ཀྱོག་དེ་འདྲ་རེད་ད། རྒྱ་གར་གྱི་ཁུག་ཀྱོག་དང་ཕྱི་རྒྱལ་ཁག་ལ་དཔེ་ཤུགས་ཆེན་པོ་ཡོད་རེད་དེ། ཁོ་ཚོ་མ་འདྲ་བ་ཅིག་མཐོང་ཡོང་དུས་ཅིག་དཔེ་མ་བདེ་བ་འདྲ་བ་ཅིག་བྱེད་ཀྱི་འདུག་དེ་འདྲ་འདྲ་བོ་ཡོང་གི་འདུག་བ་ར། དེ་འདྲ་ཡིན་དུས་དེ་སྐབས་ང་ཚོ་དགོན་པ་ལ་བསྡད་ཚར་བའི་ལོ་10་20་བསྡད་ཡིན། ང་སློབ་སྦྱོང་དཔེ་མང་པོ་བྱས་ཡིན། ང་ལོ་30་40་དཔེ་ཆ་བལྟས་ཡིན། དེ་འདྲའི་ལབ་ག་འདུག་སོ། དངོས་གནས་ད་རྐྱེན་དང་ཅིག་འཕྲད་ཡོང་དུས་ཁོ་ཚོ་ཆོས་པའི་མཚང་དང་དངོས་གནས་ ཐོན་ཡོང་གི་འདུག་བ་ར། འདི་ང་རང་ལབ་ཡོད་ད། ང་རང་གཙོ་བོ་གཞི་བཞག་ནས་རུ་ད། གཞན་མི་གི་སྐད་ཆ་ཆུང་ཆུང་ཅིག་ལབ་ན་ཡང་འདི་ལ་བཟོད་མ་ཐུབ་པ། མི་ལ་ཡ་ཞིག་ག་ལབ་དགོས་རེད་ད། ཡང་ང་ཚོ་ལམ་ཁ་ལ་དེ་འདྲའི་ཡོད་དུས། གུ་རུ་ཇི་མུ་ཇེ་10་རུ་པེ་དེ་དོ་ལབ་པའི་ཡང་ལབ་པའི་སྤྲང་པོ་དེ་འདྲའི་སླེབས་དུས་ཡང་ཁོང་ཁྲོ་ཟ་ཡོང་གི་འདུག་ནི་ཡ་ཧ་མ་ར་པ་པེ་ས་ནི་ཡ་ལ་ཡ་རོ་ཅིག་ཡོད་ཅིག་ག་ལ་དེ་སོ་སོར་མེད་ན་འགྲིག་ར། ཡིན་ན་ཡང་སེམས་ནང་ལ་ཚོར་བ་ཅིག་ཁྱད་མཚར་འདྲ་བོ་ཅིག་སླེབས་འདུག་ར། དེ་འདྲ་ཡིན་དུས་དེ་ནས་ང་ཚོ་ཅིག་དྲང་པོ་བཤད་ན་ད་དགོན་པ་ནང་ལ་བཞུགས་འདུག་འདོད་ན་ཡང་དཔེ་མ་སྲིད་གཡེང་བ་ཆེན་པོ་ཆགས་ཀྱི་འདུག་རེད་བ། གཡེང་བ་ཆེན་པོ་ཆགས་འགྲོ་གི་རེད། དེ་ནས་ང་ཚོ་བསམ་གཏན་གྱི་གནས་ལ་ཡང་གནས་ཐུབ་ཀྱི་མི་འདུག་དཀའ་ལས་ཁག་པོ་འདུག་རེད་བ། དེ་འདྲ་ཡིན་དུས་དེ་ནས་དགོན་པ་ནང་ལ་དེ་འདྲའི་ལོ་མང་པོ་བཞུགས་ནས་ཡང་ལོ་མང་པོ་བཞུགས་ཡོད་རེད། དེ་འདྲའི་མང་པོ་སློབ་སྦྱོང་མང་པོ་བྱེད་ཀྱི་ཡོད་རེད། དེ་ནས་དེ་འདྲའི་གནས་སྟངས་ཅིག་ཐུག་ཡོང་གི་ཡོད་ན། དེ་ནི་ཤེས་རབ་མི་ཤ་དང་ག་རེ་ཁྱད་པར་འདུག་ཨ་ང་ཚོ། འདི་ཡིན་དུས་སྐབས་སུ། ང་ཚོ། དེ་ང་ཚོ་ལྷན་སྐྱེས་ཀྱི་ཤེས་རབ་དེ་མ་གྲོལ་བ་ལ་བརྟེན་ནས། ལྷན་སྐྱེས་ཀྱི་ཤེས་རབ་བེད་སྤྱོད་མ་བཏང་བ་ལ་བརྟེན་ནས། ང་ཚོ་གཞན་གྱིས་བཤད་བཞག་རྒྱུ་གི་གཞུང་རྐྱང་རྐྱང་ལ་སློབ་སྦྱོང་ཅིག་བྱས་ཡོང་དུས་སྐབས་སུ། དེ་ནས་འདི་གི་ལམ་ཁ་དེ་ནོར་འགྲོ་གི་འདུག་རེད་བ། ང་ཚོ་ག་ཡིན་ཟེར་ན། ཁོ་རང་གཞུང་ནང་ལས་བཤད་བཞག་རྒྱུ་གི་ཚན་པ་དེ་སོ་སོ་ཉམས་ལེན་བྱེད་ཡ་གི་བྱེད་པ་ཡིན་ན། ལྷན་སྐྱེས་ཀྱི་ཤེས་རབ་བེད་སྤྱོད་བཏང་དགོས་རེད་བ། རེད་བ། ལྷན་སྐྱེས་ཀྱི་ཤེས་རབ་བེད་སྤྱོད་མ་བཏང་བ་ཡིན་ན། གཞན་གྱིས་བཤད་བཞག་རྒྱུ་གི་ད་གཞན་གྱིས་གསུངས་བཞག་རྒྱུ་དེ་ཚོ་ཚང་མ་འདི་རེད་འདི་རེད་འདི་རེད་བསམ་པ་གཅིག་པུ་གིས་ང་ཚོ་དེ་འགྲོ་ཐུབ་ཀྱི་མི་འདུག་བ། རེད་བ། རེད་མ་རེད། དེ་འདྲ་ཡིན་དུས། ད་ངས་བརྙན་འདི་རིང་པོ་ཆགས་ཀྱི་འདུག་འདི་བྱས་ནས་ཞུ་ཡ་ཞེ་དྲག་མེད་ར། དེ་འདྲ་ཡིན་དུས་ངས་མདོར་བསྡུ་ན། ཁྱེད་རང་ལ་ལག་ཆ་ག་རེ་ཡོད་ཟེར་ར། ལག་ཆ་ད་ལྟ་བར་དུ་རག་སོང་ཡ་ཟེར། རེད་བ། དུག་ལྔ་གི་གཉེན་པོ་ལ་ཁྱེད་རང་ལ་ལག་ཆ་འདྲ་བོ་ཞིག་རག་སོང་ཡ། དེ་ཞུ་གི་ཡིན་ད་ལོ།